ཚང་མ་ལ་འཚམས་འདྲི་ཞུ། ང་སང་ཉིན་རིན་པོ་དོན་གྲུབ་ཡིན། དེ་རིང་ནི་སྤྱི་ལོ་2025གི་སྤྱི་ཟླ་11པའི་ཚེས་20རེས་གཟའ་ཕུར་བུ་རེད། ཐེངས་འདིའི་ང་ཚོ་གསར་འགྱུར་ལེ་ཚན་ནང་ལ་ཡང་ཉེ་ཆར་སའུ་ཏི་གི་Crown Prince ཨ་རི་ལ་རྒྱལ་དོན་སྐོར་སྐྱོད་བྱས་པ་དང་། དེ་ལ་སྲིད་འཛིན་ཌོ་ནལ་ཊམ་གྱིས་སྣེ་ལེན་བཟོ་རྒྱུའི་ཐོག་ཕྱོགས་གཉིས་པོའི་བར་མཉམ་ལས་ཀྱི་ལས་འཆར་མང་པོ་ཞིག་གི་ཐོག་ལ་ཡང་གྲོས་ཆོད་གསར་པ་བཞག་ཐུབ་པ་བྱུང་ཡོད་འདུག་དེ་སྐོར་གྱི་གནས་ཚུལ་ཆུ་ཚོད་1པ་རྣམ་པ་ཚོས་ཆེད་དུ་རིམ་པས་གཟིགས་རོགས་གནང་། ད་ལྟ་ང་ཚོ་བརྒྱུད་ལམ་ཁག་ལ་གླེང་སློང་ཞུ་རྒྱུ་འབྲེལ་བའི་གལ་ཆེ་བའི་གནས་ཚུལ་གཅིག་ནི། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་སའུ་ཏི་ཨ་ར་བི་ཡ་གི་Crown Prince མོ་ཧམ་མད་བིན་སལ་མན་གཉིས་ཐུག་འཕྲད་བྱུང་བའི་སྐོར་གྱི་གནས་ཚུལ་ཆགས་བསྡད་ཀྱི་འདུག་ཐེངས་འདི་གི་ད་Crown Prince ཡང་མོ་ཧམ་མད་བིན་སལ་མན་གྱིས་ཨ་རི་གི་རྒྱལ་དོན་གྱི་འཚམས་གཟིགས་འདི་ནི་ད་ལོ་7རྗེས་སུ་ཨ་རི་ལ་རྒྱལ་དོན་འཚམས་གཟིགས་བྱས་པ་གི་ཐོག་དང་པོ་དེ་ཆགས་ཀྱི་ཡོད་པ་དང་། དེ་བཞིན་གྱི་ཐོག་ཐེངས་འདི་གི་རྒྱལ་དོན་གྱི་འཚམས་གཟིགས་ཀྱི་སྐབས་སུ་ཨ་རི་གི་ངོས་ནས་ཁོ་རང་གི་ལ་འགྲོ་ལམ་ནང་ཟ་འདི་མང་པོ་འདིང་བ་དང་། དེ་བཞིན་གྱི་ད་དམག་གི་རུ་སྒྲིག་ད་རོལ་ཆ་སྣ་ཚོགས་དཀྲོག་གཏོང་གིས་ས་ཐོག་དང་གནམ་ཐོག་ནས་ད་ཕེབས་བསུ་སྣེ་ལེན་བཟོ་རྒྱུ་ཞུས་པ་མ་ཟད། དེ་བཞིན་སྲིད་འཛིན་གཉིས་ཐུག་འཕྲད་སྐབས་སུ་ཡིན་པ་ཡིན་ན་ཡང་ད་ཕན་ཚུན་ལག་པ་བཏང་རེས་དང་གད་མོ་ཤོར་རེས། ཐ་ན་ད་ཀུ་རེ་བྱས་པ་སོགས་ཕན་ཚུན་གྱི་གྲོགས་པོ་གཉིས་པ་གཉིས་ཐུག་པ་ལྟ་བུའི་གི་རྣམ་འགྱུར་མཐོང་ཡོད་པ་མ་ཟད། དེ་བཞིན་གྱི་ད་ཅི་ནིའུ་ཡོག་གི་ས་ཆ་དེ་ཚོ་ལ་སྐོར་ར་སྐོར་གཡེང་བྱེད་པའི་སྐབས་སུ་ཡིན་པ་ཡིན་ན་ཡང་སྲིད་འཛིན་ཌོ་ནལ་ཊམ་ཁོ་རང་སྒེར་གྱི་ངོས་ནས་སྣེ་ཤན་གྱིས་ངོ་སྤྲོད་བྱས་པ་སོགས་ད་ཚད་མཐོ་བའི་གི་སྣེ་ལེན་བཟོ་རྒྱུ་ཞུས་པ་རེད་འདུག་དེ་བཞིན་གྱི་ད་དེ་རིང་གི་རྒྱལ་དོན་འཚམས་གཟིགས་འདིའི་སྐབས་སུ་ཡིན་པ་ཡིན་ན་ཡང་ད་དགོས་མེད་སྲིད་འཛིན་གྱི་ངོས་ནས་དགོས་མེད་ཀྱི་གསོལ་ཚིགས་དམིགས་བསལ་གྲ་རྒྱས་པོ་ཞེ་པོ་ཞིག་བཏང་ཡོད་པ་དང་། དེའི་ཐོག་ལ་ཡིན་པ་ཡིན་ན་ད་Crown Prince ཁོ་རང་གཙོ་བོ་བྱས་པའི་གི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་མི་སྣ་མང་པོ་ཞེ་པོ་ཞིག་གདན་ཞུ་བྱས་པ་རེད་འདུག་དེ་བཞིན་གྱི་ད་དེ་རིང་ཁོ་རང་གཉིས་ཀྱི་ཐུག་འཕྲད་འདིའི་སྐབས་སུ་ཡང་ད་གནད་དོན་ཆེན་པོ་མང་པོ་ཞེ་པོ་ཅིག་ལ་ཐག་གཅོད་དང་། དེ་བཞིན་གྱི་གནད་དོན་མང་པོ་ཅིག་ལ་ཡང་སྐོར་ལ་གླེང་སློང་ཤུགས་ཆེན་བྱས་པ་རེད་འདུག་ཐེངས་འདི་གི་དགོས་མེད་ཀྱི་ད་གསོལ་ཚིགས་ཀྱི་དེའི་སྐབས་སུ་སྲིད་འཛིན་ཌོ་ནལ་ཊམ་གྱིས་འོས་ཤོག་གསལ་བསྒྲགས་བྱེད་དོན་དུ་ད་སའུ་ཏི་ཨ་ར་བི་ཡ་གི་རྒྱལ་ཁབ་དེ་ནི་ད་ནེ་ཊོ་གི་ཁོངས་གཏོགས་མ་ཡིན་པའི་གི་ད་ཨ་རི་གི་ད་མཐུན་ཕྱོགས་རྒྱལ་ཁབ་གཙོ་བོ་ཅིག་ཆགས་ཀྱི་ཡོད་པའི་གི་ཡོངས་ཁྱབ་གསལ་བསྒྲགས་བྱས་པ་དང་། དེ་ནི་ད་ཅིག་ཕྱོགས་གཉིས་པོའི་གི་བདེ་སྲུང་དང་དཔལ་འབྱོར་སོགས་མཉམ་ལས་ཀྱི་ཐད་ལ་ཧ་ཅང་གི་ད་གལ་ཆེན་པོའི་གི་ཐག་གཅོད་དང་ད་གསལ་བསྒྲགས་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་བྱས་པ་ཡིན་ན་ཨ་རི་གི་ད་ནེ་ཊོ་གི་ཁོངས་གཏོགས་མ་ཡིན་པའི་གི་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་ལ་ཡང་རྒྱལ་ཁབ་19ཡོད་འདུག་དེ་བཞིན་གྱི་ཐེངས་འདི་གི་ད་ཁོ་རང་གཉིས་ཀྱི་ཐུག་འཕྲད་སྐབས་སུ་ཡིན་པ་ཡིན་ན་ད་ཅིག་སའུ་ཏི་ཨ་ར་བི་ཡ་ལ་ཡང་འཐབ་འཛིང་གནམ་གྲུ་F-35དེ་ཚོང་འགྲེམས་བྱེད་རྒྱུ་ཡིན་པའི་གི་སྐོར་སྲིད་འཛིན་ཌོ་ནལ་ཊམ་གྱིས་ཡོངས་ཁྱབ་གསལ་བསྒྲགས་བྱས་པ་དང་། སྤྱིར་བཏང་བྱས་པ་ཡིན་ན་ད་Crown Prince གིས་ཡང་ད་འཐབ་འཛིང་གནམ་གྲུ་F-3541དགོས་པའི་དགོས་འདུན་བཏོན་ཡིན་པ་ཡིན་ན་ཡང་། ཡིན་ན་ད་ལྟའི་ཆ་ལ་ད་ག་ཚོད་ཅིག་རག་ཡོད་མེད་དེ་ལ་གསལ་ཁ་ཆགས་མེད་པ་རེད། རིམ་པས་ཀྱང་གསལ་ཁ་ཆགས་རྒྱུ་ཡིན་པ་ལས་ད་ལྟའི་ཆ་ལ་གསལ་ཁ་ཆགས་ཀྱི་མེད་པ་དང་། ཡིན་ཞིང་དེ་བཞིན་གྱི་ད་ཅིག་སའུ་ཏི་ཨ་ར་བི་ཡ་ངོས་ནས་ཡིན་པ་ཡིན་ན་ཨ་རི་ལ་ཡང་ཨ་སྒོར་ཐེར་འབུམ་600གི་ད་མ་འཇོག་བྱེད་རྒྱུ་ཡིན་པའི་གི་ཐག་གཅོད་དང་གསལ་བསྒྲགས་བྱས་པ་རེད་འདུག་ལ། ཡིན་ན་ཡང་ད་ད་ལྟའི་གི་མ་འཇོག་གི་དངུལ་གྱི་གྲངས་འབོར་དེ་ཨ་སྒོར་ཁྲི་ལིན་གཅིག་བར་དུ་འགྲོ་རྒྱུ་ཡིན་ཚོད་འདུག་དེ་ནས་ད་ཁོ་རང་གཉིས་ད་རིང་སྲིད་འཛིན་གཉིས་དེ་ད་ཨ་རི་གི་ཕོ་བྲང་དཀར་པོ་ནང་ཐུག་འཕྲད་བྱེད་སྐབས་སུ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་དངུལ་གྱི་གྲངས་འབོར་དེ་ཨ་སྒོར་ཁྲི་ལིན་གཅིག་ལ་འགྲོ་རྒྱུ་ཡི་ཐད་ལ་ད་ཤུགས་སྣོན་བྱེད་ཀྱི་ཡོད་པའི་རྣམ་པ་ཤུགས་ཆེན་པོ་མཐོང་རྒྱུ་ཡོད་པ་མ་ཟད། དེ་བཞིན་གྱི་སྲིད་འཛིན་Crown Prince ཁོ་རང་ཡིན་པ་ཡིན་ན་ཡང་དེའི་ཐད་ལ་ཡང་འདོད་པ་ཡོད་པའི་གི་རྣམ་འགྱུར་ཀྱང་ཤུགས་ཆེན་མཐོང་རྒྱུ་ཡོད་འདུག་དེ་འདྲ་སོང་ཙང་ད་ལྟའི་གི་ཆ་ལ་ད་སའུ་ཏི་ཨ་ར་བི་ཡ་གིས་ཨ་རི་ལ་མ་འཇོག་བྱས་པའི་གི་དངུལ་འབོར་དེ་ཡིན་ན་ཨ་སྒོར་ཁྲི་ལིན་གཅིག་ལ་ཟིན་གྱི་ཡོད་པ་དང་། དེ་ནས་ད་ཨ་རིའི་ནང་ལ་ཡང་ད་ཅིག་ལས་ཀ་གསར་སྐྲུན་བྱེད་ཐུབ་ཡ་དང་། དེ་བཞིན་གྱི་ད་མཐུན་རྐྱེན་གསར་སྐྲུན་བྱེད་ཐུབ་ཡ་ཐོག་ལ་ཧ་ཅང་གི་ནུས་པ་ཆེན་པོ་ཐོན་རྒྱུ་ཡིན་པ་རེད་འདུག་དེ་བཞིན་ཁོ་རང་གཉིས་ཀྱི་གནད་དོན་གལ་ཆེན་པོ་གཅིག་སྐོར་གླེང་སློང་བྱས་པ་དེ་ནི་ཨི་ཟི་རལ་གྱི་སྐོར་གྱི་གནད་དོན་ཆགས་བསྡད་ཡོད་རེད། ཨི་ཟི་རལ་དེ་ནི་སྤྱིར་བཏང་བྱས་ན་ད་སྔོན་སྲིད་འཛིན་ཌོ་ནལ་ཊམ་སྔོན་མ་གི་ཁ་ཆེ་རྒྱལ་ཁབ་དེ་འདྲ་དང་ཐུག་འཕྲད་བྱས་པའི་སྐབས་སུ་ཁོ་རང་གིས་ཡང་ཨི་ཟི་རལ་རྒྱལ་ཁབ་དེ་བཞིན་ད་ཅིག་རྩོད་མེད་ཀྱི་རང་དབང་ཅན་གྱི་རྒྱལ་ཁབ་ཅིག་ཡིན་པའི་གི་ངོས་ལེན་དགོས་པའི་གི་སྐུལ་འདེད་བྱས་པ་ནང་བཞིན་གྱི་ད་འགའ་ཤས་ལ་དོན་འབྲས་སོན་པ་བྱུང་ཡོད་པ་ཡིན་ན་ཡང་། ཡིན་ན་ཡང་ད་Crown Prince ཡིན་ན་གནད་དོན་འདིའི་ཐད་ལ་ཁོ་རང་གིས་ཁས་ལེན་བྱས་མེད་པ་རེད་འདུག་དེ་ནི་གཙོ་བོ་ད་ཅིག་ཨི་ཟི་རལ་དང་གྷ་ཟ་གི་དམག་འཐབ་རེད། གཙོ་བོ་གཅིག་ནི་ཕ་ལེ་སི་ཐན་གྱི་གནད་དོན་གྱི་རྐྱེན་པས་ཀྱི་གནད་དོན་འདི་ཁས་ལེན་བྱས་མེད་པ་རེད་འདུག་དེ་དང་དེ་བཞིན་གྱི་ད་ད་རིང་གི་དགོས་མེད་ཀྱི་གསོལ་ཚིགས་འདིའི་སྐབས་སུ་ཡིན་པ་ཡིན་ན་གཞུང་འབྲེལ་མ་ཡིན་པའི་མི་སྣ་ཀྱང་ད་མང་པོ་ཞིག་གདན་ཞུ་བྱས་ཡོད་པ་དང་། དེའི་ནང་གི་ད་མི་སྣ་གཙོ་བོ་གཅིག་ནི་ཨི་ལོན་མཱ་སིག་ཆགས་བསྡད་ཡོད་རེད། ཨི་ལོན་མཱ་སིག་ཡིན་པ་ཡིན་ན་སྲིད་འཛིན་ཌོ་ནལ་ཊམ་གཉིས་དེ་ཐོག་མ་བྱས་ན་སྲིད་འཛིན་ཌོ་ནལ་ཊམ་གྱི་ལས་ཐོག་གཉིས་པའི་སྐབས་སུ་ཡ་ ད་འོས་ཤོག་སྐབས་སུ་ཁོ་རང་ལ་ད་དཔལ་འབྱོར་གྱིས་མཚོན་པའི་ད་དཔལ་འབྱོར་རྒྱབ་སྐྱོར་གྱིས་མཚོན་པའི་ད་ཁོ་རང་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་བྱས་པ་མ་ཟད། དེ་རྗེས་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ཡིན་པའི་ངོས་ནས་ཡིན་པ་ཡིན་ན་ཡང་ད་ཅིག་ཧ་ཅང་གི་ཁོ་རང་ལ་ཉེ་པོ་དང་མ་ཟད། ད་ཅིག་ཁོ་རང་གི་ལ་ཡ་ད་ཆེས་མཐོའི་གི་ལས་གནས་བཞག་བྱས་ནས་ཕྱོགས་གཉིས་པོའི་གི་མཉམ་ལས་ཚད་མཐོ་པོ་ཅིག་བྱས་པ་ཡིན་ན་ཡང་བར་ལམ་ད་ཁོ་རང་གཉིས་བར་ལ་ཡང་འགལ་ཟླ་ཤུགས་ཆེན་ཅིག་བྱུང་ཡོད་རེད། ཡིན་ན་ཡང་ད་ལྟའི་ཆ་ལ་ཡང་བསྐྱར་དུ་ཁོ་རང་གཉིས་ཀྱི་མཉམ་ལས་དང་མཛའ་གྲོགས་དེ་བསྐྱར་དུ་སླར་གསོ་ཐུབ་པ་ཅིག་རྣམ་པ་ཅིག་མཐོང་གི་འདུག་དེ་རེད། དེ་བཞིན་གྱི་ད་རིང་གི་དགོང་མོའི་གི་ཁ་ལག་གསོལ་ཚིགས་འདིའི་སྐབས་སུ་ཡིན་པ་ཡིན་ན་ང་ཚོ་གི་འཛམ་གླིང་ནང་གི་རྐང་རྩེད་སྤོ་ལོ་སྐད་གྲགས་ཅན་རོ་ནལ་ཌོ་ཁོ་རང་ཡིན་པ་ཡིན་ན་ཡང་ཐེངས་འདི་གི་ད་དགོང་མོའི་གསོལ་ཚིགས་ནང་ལ་མཉམ་ཞུགས་བྱས་པ་དང་། རོ་ནལ་ཌོ་ཁོ་རང་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཡང་སའུ་ཏི་ཨ་ར་བི་ཡ་གི་རྒྱལ་ཁབ་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ནང་ད་ལྟ་ཡོད་ཡིན་པ་དང་། ཐེངས་འདི་གི་ད་སྲིད་འཛིན་ཌོ་ནལ་ཊམ་དང་ཐུག་འཕྲད་དེ་ནི་རོ་ནལ་ཌོ་ཁོ་རང་ལ་ཆ་མཚོན་པ་ཡིན་པ་ཡིན་ན་ཡང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་རེད་འདུག་ད་ཉེ་ཆར་རོ་ནལ་ཌོ་ལ་བཅར་འདྲི་བྱས་པའི་གི་ལེ་ཚན་གཅིག་ནང་དུ་ཡང་རོ་ནལ་ཌོ་ཁོ་རང་གིས་བརྗོད་ཡ་བྱས་པ་ཡིན་ན་ད་ལྟའི་ཆ་ལ་ཁོ་རང་ཆེས་ཐུག་ཡ་འདོད་པ་ཡོད་རྒྱུ་གི་མི་དེ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཡིན་པ་སྐོར་བརྗོད་ཡོད། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཁོ་རང་གི་འདོད་པ་ཡོད་པ་དེ་མངོན་འགྱུར་བྱས་པ་ཅིག་རེད་འདུག་ལ་ཡང་། དེ་ལ་ཡང་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཡིན་པ་ཡིན་ན་གཅིག་མཚུངས་ཀྱིས་ཁོ་རང་གིས་རོ་ནལ་ཌོ་ཐུག་ཡ་ལ་ཧ་ཅང་གི་དགའ་བོ་བྱུང་སྐོར་བརྗོད་པ་མ་ཟད། དེ་བཞིན་གྱི་ཁོ་རང་གི་བུ་བྷ་རོན་ཁོ་རང་ཡིན་པ་ཡིན་ན་ཡང་ད་ཁོ་རང་ལ་ཧ་ཅང་གི་རོ་ནལ་ཌོ་ལ་ཧ་ཅང་གི་དགའ་མོས་བྱེད་མཁན་གྱི་མི་ཅིག་ཡིན་པ། ཧ་ཅང་གི་དགའ་མོས་བྱེད་མཁན་ཅིག་ཡིན་པའི་སྐོར་བརྗོད་ཡོད། དེ་འདྲ་སོང་ཙང་ད་ད་རིང་གི་ད་ཅིག་ཕྱོགས་གཉིས་པོའི་གི་རྒྱལ་ཁབ་གཉིས་ཀྱི་སྲིད་འཛིན་ཐུག་འཕྲད་དེ་ནི་ད་ཧ་ཅང་གི་དོན་འབྲས་ཆེན་པོ་ཅིག་སོན་ཡོད་པ་མ་ཟད། དེ་བཞིན་ད་གཙོ་བོ་བྱེ་བྲག་ཏུ་ད་སའུ་ཏི་ཨ་ར་བི་ཡ་ལ་ཆ་མཚོན་ན་ད་ཧ་ཅང་གི་གལ་འགངས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་བྱས་ན་ད་སའུ་ཏི་ཨ་ར་བི་ཡ་ནང་ལ་ཡང་ད་ལས་འགུལ་རབ་དང་རིམ་པ་རྒྱ་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་པ་ཡིན་ན་ཡང་། ད་ལྟའི་ཆ་ལ་ད་ལས་འགུལ་ཁོང་ཚོ་གི་ཤུགས་སྣོན་བྱེད་བསྡད་པའི་ལས་འགུལ་གཙོ་བོ་གཅིག་ནི་ད་མིས་བཟོས་རིག་ནུས་ཀྱི་ཐོག་ལ་ཤུགས་སྣོན་བྱེད་བསྡད་པའི་གནད་དོན་དེ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཨ་རི་དེ་ཡིན་ན་འཛམ་གླིང་ནང་ལ་མིས་བཟོས་རིག་ནུས་ཀྱི་ཐོག་ལ་ཡང་རྩེར་སོན་གྱི་ད་ནུས་པ་ཅིག་ད་རྩེར་སོན་གྱི་གྲུབ་འབྲས་བླངས་བསྡད་པའི་གི་རྒྱལ་ཁབ་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་སོང་ཙང་། ད་སའུ་ཏི་ཨ་ར་བི་ཡ་གི་AI་གི་ཡང་མིས་བཟོས་རིག་ནུས་ཀྱི་ཐོག་གི་ལས་གཞི་དེ་ཚོ་ཡང་ད་ཅིག་ལེགས་གྲུབ་ཡོང་དགོས་ལ། ད་ཨ་རི་ལ་ཨ་རི་གི་རྒྱབ་སྐྱོར་དང་དེ་བཞིན་ཨ་རིའི་ནང་གི་ད་ཁེ་གཉེར་ཁང་སྐད་གྲགས་ཡོད་བསྡད་པ་དེ་ཚོ་འགའ་ཞིག་གི་རྒྱབ་སྐྱོར་ཐོབ་རྒྱུ་དེ་ཧ་ཅང་གལ་ཆེན་པོ་ཆགས་པ་སོང་ཙང་། ད་རིང་གི་ཁོ་རང་གཉིས་ཀྱི་ཐུག་འཕྲད་འདིའི་སྐབས་སུ་ད་ཅིག་དངོས་ཡོད་ཀྱི་གལ་ཆེན་པོ་ཆགས་ཡོད་པ་མ་ཟད། དེ་བཞིན་གྱི་ད་རིང་གི་ཐུག་འཕྲད་འདིའི་སྐབས་སུ་སྔར་ཡོད་ཀྱི་མཉམ་ལས་དང་དེ་བཞིན་ཡོང་རྒྱུ་འབྱུང་འགྱུར་གྱི་ད་ལས་འཆར་མང་པོ་ཅིག་ལ་ཡང་ཐག་གཅོད་བྱེད་ཐུབ་པ་ཡོད་པ་སོང་ཙང་། ད་རིང་ཁོ་རང་གཉིས་ཀྱི་ཐུག་འཕྲད་དེ་ནི་ད་ཧ་ཅང་གི་དོན་འབྲས་སྨིན་པོ་དོན་འབྲས་དོན་དང་ལྡན་པ་ཅིག་ཆགས་པ་རེད་འདུག་རྣམ་པ་ཚོ། ང་ཚོའི་འཛམ་གླིང་རྒྱལ་སྤྱི་དང་དེ་བཞིན་གྱི་རྒྱལ་ནང་གི་འཕོ་འགྱུར་གལ་ཆེན་ཁག་ལ་ང་ཚོ་མཉམ་གཅིག་ཏུ་མཉམ་སྤྱོད་བྱེད་ས་གི་ལེ་ཚན་འདི་ད་རིང་འདི་ཙམ་མཇུག་སྒྲིལ་སོང་། ང་ཚོ་ལེ་ཚན་རྗེས་མ་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་གནང་།